རྒྱལ་སྤྱིའི་གསར་འགྱུར་གསན་ག་ཕེབས་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་4པའི་ཚེས་17རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་གཏམ་བཟང་ཅིག་རེད་ཤག་ད་ལྟ་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན། ཨི་ཛི་རལ་དང་ལེ་པ་ནོན་བར་གྱི་དམག་འདི་ཉིན་མོ་10འི་རིང་ལ་དམག་མཚམས་བཞག་ཡིན་ཞེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དཀྱིལ་ཤར་གྱི་ལུང་པའི་ནང་ཡོད་པའི་ཨི་ཛི་རལ་དང་ལེ་པ་ནོན་ཞེས་པའི་དམག་རྒྱབ་ཡས་འདི་ཉེ་ཆར་རང་བྱུང་སོང་མ་ཤག་རེད་པ། དེ་ཡིན་ན་སྤྱི་ལོ་1978ནས་བྱས་འགོ་བཙུགས་ཤག་ཁོང་ཚོའི་ས་ཆའི་གི་གནས་སྟངས་ཀྱི་དཀའ་ངལ་ཅིག་ཆེ་རེད་པ། འོ་འདི་རྐྱེན་བྱས་དེ་ནས་སྤྱི་ལོ་1982ལོ་ལ་ཡང་དམག་ཞིག་བརྒྱབ་ཤག་དེ་ནས་2006ལོ་ལ་དམག་ཞིག་བརྒྱབ་ཤག་རེད་པ། ཨི་ཛི་རལ་དང་ལེ་པ་ནོན། ད་ལྟའི་ཆ་ནས་ཡིན་ན་2026གི་སྤྱི་ཟླ་3པ་ནས་འགོ་བཙུགས་བྱས་ཡིན་ན་དམག་བརྒྱབ་དང་རྒྱབ་བཞིན་པ་རེད། སྲིད་འཛིན་ཁྲོམ་གྱིས་དཀྱིལ་གྱི་མི་དེ་བྱས་རྗེས། ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་སྲིད་བློན་ནེ་ཐན་ཡ་ཧུ་དང་ལེ་པ་ནོན་གྱི་སྲིད་འཛིན་ཇོ་སེབ་ཨོང་ལབ་ཞིག་འདུག་ཁོ་གཉིས་གཉིས་བར་ལ་སྐད་ཆ་ཅིག་བཤད་བྱས་ཡིན་ན་གྲོས་མོལ་ཅིག་བཞག་བྱས་ཉི་མ་10འི་རིང་ག་ལ་དམག་མཚམས་བཞག་གི་ཡིན་ཟེར་བྱས་མོས་མཐུན་བྱས་ཤག་འོ་འདི་ཨ་ནི་ཁོ་ཚོའི་བར་གྱི་གནས་སྐབས་རིང་ག་གི་དམག་མཚམས་བཞག་ཡ་ཡིན་ས། དེ་ནས་ལས་ཨི་ཛི་རལ་གྱི་ཆ་མཚོན་པ་ཡིན་ན། ལྷོ་ཕྱོགས་ལ་ཡོད་པའི་ལེ་པ་ནོན་ཞེས་པའི་ས་ཆ་འདི་ལ་ད་དུང་གོ་མཚོན་དེ་ཚོ་བཞག་བཞག་ཡོད་རེད། དེ་ཨི་ཛི་རལ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོའི་གི་སོ་སོ་སོ་སྲུང་སྐྱོབ་བྱེད་ཆེད་དུ་ཡིན། གལ་སྲིད་ཧེ་ཛོ་པ་ལ་ཞེས་པའི་ཚོགས་པ་འདི་འཇབ་རྒོལ་དང་འདྲ་བྱས་པ་ཡིན་ན་ཁོང་ཚོ་འཛིང་ཆོག་ཆོག་ཅིག་ཡིན། ད་དུང་དམག་མཚམས་བཞག་པ་ཡིན་ན་ལས་གོ་མཚོན་དང་དམག་མི་དེ་ཚོ་རང་འཇགས་བཞག་ཡོད་རེད། ལེ་པ་ནོན་གྱི་ལྷོ་ཕྱོགས་ལ་དམག་བརྒྱབ་བྱས་ནས་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་མེད་པ་ཆགས་པ་རེད། དེ་ནང་བཞིན་གྱི་མི་ས་ཡ་མང་པོ་ཡིན་ན་སོ་སོའི་ནང་གཡུག་བྱས་ས་ཆ་གཞན་པ་ལ་བྲོས་དགོས་ཁེལ་ཤག་འོ་དེ་འདྲ་ཨི་ཛི་རལ་དང་ལེ་པ་ནོན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་དེ་ཡང་གཏམ་བཟང་ཅིག་རེད་ཤག་ཡུཀ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ཁོང་ལ་ནེ་དར་ལན་གྱིས་རང་དབང་བཞིའི་གཟེངས་རྟགས་ཅིག་ཕུལ་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་སྤྱི་ཟླ་4པའི་ཚེས་16གི་ཉིན་མོ་འདི་ལ་ནེ་དར་ལན་གྱི་རྒྱལ་ཁབ་ནས་རེད་པ། ཛེ་ལན་སི་ཀི་ཁོང་ལ་ཁོང་ཚོའི་རྒྱལ་ཁབ་ཀྱི་ཆེས་མཐོའི་གི་གཟེངས་རྟགས། ཨིན་སྐད་ནང་ཞུས་ན་International Four Freedoms Award། རྒྱལ་སྤྱིའི་རང་དབང་བཞིའི་གཟེངས་རྟགས་འདི་ཁོང་ལ་ཕུལ་གནང་ཤག་ད་རྒྱལ་སྤྱིའི་རང་དབང་བཞིའི་གཟེངས་རྟགས་ཞེས་པ་འདི་ག་རེ་འདུག་ཞུས་པ་ཡིན་ན། སྤྱི་ལོ་1941ལོ་ལ་འགྲོ་བ་མིའི་ཐོབ་ཐང་བཞི་འདི་གལ་གནད་ཆེན་པོ་ཅིག་མཐོང་ཙང་། དང་པོ་དེ་སྨྲ་བརྗོད་རང་དབང་བྱས་རེད་པ། Freedom of Speech། གཉིས་པ་དེ་ཡིན་ན་Freedom of Religion། ཆོས་དད་རང་དབང་། གསུམ་པ་དེ་ཡིན་ན་Freedom of Want། འདོད་པའི་རང་དབང་། བཞི་པ་དེ་ཡིན་ན་Freedom of Fear ཟེར་འདུག་པ། Living without war or violence། འཇིགས་སྣང་ལས་གྲོལ་བའི་འདིར་བཞག་རང་དབང་། དེ་violence ལབ་ན་འཚེ་བ་ལས་མེད་པར་གྲོལ་བའི་བརྗོད་པ་དེ་ཚོ་མེད་པ་ཅིག་གི་གཟེངས་རྟགས་ཅིག་རེད་ཤག་གཟེངས་རྟགས་དེ་ཕུལ་གནང་མཁན་དེ་ཡིན་ན་Rose Wealth Foundation ཟེར་ཞིག་འདུག་འོ་འདི་ཡིན་ན་ད་ལྟ་ནེ་དར་ལན་ཌ་ཆི་པ། འོ་འདི་གཞུང་འབྲེལ་མིན་པའི་ཚོགས་པ་ཅིག་རེད་ཤག་རྟག་པར་གཟེངས་རྟགས་དེ་ནེ་དར་ལན་ལ་གོ་སྒྲིག་ཞུས་རྗེས་ཨ་ནི་མི་སྣ་གཟེངས་སུ་ཐོན་པ་དེ་ཚོ་ཕུལ་གནང་བ་རེད། ད་ལོའི་གི་གཟེངས་རྟགས་དེ་ཡིན་ན་ཡུཀ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ཁོང་ལ་ཕུལ་གནང་ཤག་ལོ་རྟག་པར་རེ་བཞིན་ཕུལ་གནང་ཡ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་གཟེངས་སུ་ཐོན་པའི་མི་སྣ་འདྲ་ཡོད་རེད་པ། ཁོང་ཚོ་ཕུལ་གནང་བ་རེད། དང་པོ་དེ་ཡིན་ན་གོ་ལའི་གི་དཔོན་རིགས། World Leaders ཟེར་བ། གཉིས་པ་དེ་ནི་activist འཐབ་རྩོད་པ། གསུམ་པ་དེ་journalist གསར་འགོད་པ་བྱས། དེ་ནས་Organization Fighter for Justice དྲང་བདེན་ཆེད་དུ་འཐབ་རྩོད་གནང་མཁན་གྱི་ཚོགས་པ་འདྲ་ཡོད་རེད་པ། དེ་ཚོ་ལ་གཟེངས་རྟགས་དེ་ཕུལ་གནང་གི་རེད། གཟེངས་རྟགས་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་དཔེ་དེ་མཐོང་ཆེན་ཡོད་རྒྱུ་ཅིག་རེད་ཤག་རེད་པ། དམངས་གཙོ་སྤེལ་ཡ་ཆེད། འགྲོ་བ་མི་དང་ཞི་བདེ་སྤེལ་ཡ་ཆེད་སྤེལ་གནང་མཁན་དེ་ཚོ་ལ་ཕུལ་གནང་གི་འདུག་ད་ད་ལོ་ཛེ་ལན་སི་ཀི་ཁོང་ལ་ཕུལ་གནང་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཁོང་གིས་ཡུཀ་རེན་གྱི་ཆེད་དུ་འཐབ་རྩོད་གནང་བ་བྱས། དམིགས་བསལ་གྱི་དམངས་གཙོ་སྤེལ་གནང་ཡ་འདི་གནང་བ་རེད། འདས་པའི་ལོ་ཤས་ནང་ལ་རེད་པ། ཨུ་རུ་སུ་གིས་ཡུཀ་རེན་བཙན་འཛུལ་བྱས་པ་ནས་བྱས། གཉིས་པ་དེ་ཡིན་ན་ཁོང་ཡིན་ན་གོ་ལའི་གི་མགྲིན་ཚབ་ཅིག་ཆགས་བསྡད་ཡོད་རེད། མགྲིན་ཚབ་དེ་ནང་ཁོང་གིས་ཡིན་ན་ཡུཀ་རེན་དེ་ར་ཤི་ཡ་གིས་བཙན་འཛུལ་ཅིག་བྱེད་དུས་ཙམ་པ་ཡིན་ན་སོ་སོའི་གི་རྒྱལ་ཁབ་ཀྱི་ས་ཏོག་ཙམ་ཡིན་ནའི་ལས་བློས་གཏོང་བྱེད་ཀྱི་མེད་ཟེར་བ། སོ་སོའི་གི་མི་མང་དང་ས་ཆ་དང་རྒྱལ་ཁབ་དེའི་ཆེད་དུ་འཐབ་རྩོད་གནང་གི་ཡིན་ཟེར་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་ཤུགས་རྐྱེན་ཆེ་བའི་མི་སྣ་ཅིག་ཆགས་བསྡད་ཡོད་རེད། ཡུཀ་རེན་གཅིག་པུ་མིན་པ་བྱས། གསུམ་པ་དེ་ཡིན་ན་ཁོང་གི་བློ་སྟོབས་དེ་དང་ཁོང་གི་མགོ་སྒུར་གྱི་མེད་ལབ་ཡ་དེ་ཡིན་ན་མི་མང་པོ་ཅིག་ཨ་ནི་སེམས་འགུལ་ཐེབས་ཡ་ཅིག་ཆགས་ཙང་ཡིན་ན་ཡུཀ་རེན་གྱི་སྐུ་ཚབ་བྱས་བྱས་དེ་རིང་ཁོང་གི་གཟེངས་རྟགས་དེ་བཞེས་གནང་ཤག་ཟེར་བ། བྱས་ཙང་ཚོགས་པ་དེ་ཡིན་ན་ཁོང་གི་བློ་སྟོབས། ཁོང་གི་ཞུམ་པ་མེད་པའི་བློ་སྟོབས་དེ་དང་དམངས་གཙོ་སྤེལ་གནང་ཡ་བྱས་རེད་པ། སྨྲ་བརྗོད་རང་དབང་སྤེལ་གནང་ཡ་བྱས་རེད་པ། ཡུཀ་རེན་གྱི་མགྲིན་ཚབ་བྱས་བྱས་གོ་ལག་གྱོན་ཡོང་ལ། འོ་འདི་ནི་སྐུ་ལས་ཧང་སང་བསྐྱོན་ཡོད་རེད། ད་དམག་ཅིག་བྱུང་དུས་ཙམ་པ་ཡིན་ན་དཔོན་པོ་མང་ཆེ་བྲོས་འགྲོ་འདུག་བ། ས་ཆ་གཞན་པ་ལ་བྲོས་འགྲོ། ཡིན་ནའི་ཁོང་ཡིན་ན་ཁོ་རང་ཡུཀ་རེན་ལ་བཞུགས་བྱས་འཐབ་རྩོད་གནང་བ་ར་ལོ་མང་པོ་དེ་འདྲས་བྱས་ཙང་ཁོང་ལ་གཟེངས་རྟགས་དེ་ཕུལ་གནང་ཤག་དེ་རིང་མཉམ་སྤྱོད་བྱེད་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། སྤྱི་ཟླ་5་པའི་ནང་ཡིན་ན་སྲིད་འཛིན་ཁྲོམ་དང་ནི་ཞི་ཅིན་ཕིང་པེ་ཅིང་ལ་ཐུག་འཕྲད་གནང་ཡ་རེད་ཟེར་བ། བྱས་ཙང་ཐུག་འཕྲད་མ་བྱས་གོང་ལ་ཡིན་ན་རྒྱ་ནག་གིས་ནུས་ཤུགས་འཕར་མ་ཅིག་ཐབས་ལམ་ཅིག་འཚོལ་བྱས་ཡིན་ན། ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་རྒྱབ་ཡས་འབྱོར་བ་འོ་འདིའི་སྒང་སྐད་ཆ་བཤད་མཁན་གྱི་མི་དེ་བྱེད་དགོས་རེད་ཟེར། ད་ལྟ་དམིགས་བསལ་གྱི་དམག་མཚམས་བཞག་ཡ་ཆེད་དུ་སྐད་ཆ་བཤད་ཡ་གི་ཐབས་ཤེས་གཏང་དགོས་རེད། ཨ་ནི་སེམས་ཤུགས་སྤར་ཡ་འབྱོར་བ་འོ་འདི་བྱས། དེ་ནས་ཨ་ནི་ཨི་ཟི་རལ་དང་ཨ་རི་བྱས། ཨི་རན་དེ་ཚོའི་བར་དུ་གི་རྙོག་འཛིང་འདི་མེད་པ་བཟོ་ཡ་རྒྱ་ནག་གིས་ཐབས་ཤེས་ཞེ་པོ་ཅིག་བཏང་བསྡད་ཡོད་རེད། ཁ་སང་པ་ཀི་སི་ཐན་གྱི་བྱུང་ཡོད་མ་རེད་པ། ལེགས་གྲུབ་མ་བྱུང་པའི་རྐྱེན་བྱས་ཡིན་ན། ད་རྒྱ་ནག་གིས་དེའི་བར་དུ་གི་མི་དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྗེས་ཀྱི་ཟླ་བ་སྤྱི་ཟླ་5་པའི་ནང་ཡིན་ན་སྲིད་འཛིན་ཁྲོམ་ཨ་ནི་པེ་ཅིང་ལ་ཕྱིན་རྗེས་རྒྱ་ནག་གི་དཔོན་རིགས་མཐོ་ཤོས་ཞི་ཅིན་ཕིང་མཇལ་འཕྲད་བྱས་རྗེས་ཨ་ནི་བཀའ་མོལ་ཞིག་གནང་ཡ་རེད་ཤག་དེའི་སྒང་ལ་ག་རེ་འདུག་ལབ་ཡིན་ན། སྐད་ཆ་བཤད། ཐུག་འཕྲད་བྱས་རྗེས་སྐད་ཆ་བཤད་རེད་ཤག་དང་པོ་དེ་ཡིན་ན་ཚོང་སྒང་ལ་སྐད་ཆ་བཤད་རེད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁྲལ་སྒོ་ཁྲལ་ཆེན་པོ་ཞེ་པོ་ཅིག་བརྒྱབ་རེད་པ། འོ་འདི་རྒྱ་ནག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་སྒོ་ཁྲལ་དེ་ཉུང་བཅག་ཡ་བྱས། ཚོང་དེ་བསྐྱར་གསོ་བྱས་བརྗོད་པ་འོ་འདི་བྱས། དེ་ནས་གོ་ལག་གྱོན་ཡོང་གི་དཀའ་ངལ་ཆེན་པོ་བྱུང་བ་འོ་འདི་སྒང་ལ་སྐད་ཆ་བཤད་རེད་ཤག་ད་རྒྱ་ནག་གིས་དཀྱིལ་གྱི་མི་དེ་བྱས་རྗེས་ཨི་རན་དང་ཨ་རིའི་བར་དུ་གི་དམག་མཚམས་བཞག་ཡ་དེ་བྱེད་ཐུབ་ཡས་ཀྱི་ནུས་པ་དེ་ག་རེ་ཡོད་རེད་ལབ་ཡིན་ན། སྔོན་མ་ནས་བྱས་རྒྱ་ནག་དང་ཨི་རན་བར་དུ་ལ་འབྲེལ་ལམ་ཡག་པོ་བཞག་ཡོད་རེད་ཟེར། དམིགས་བསལ་གྱི་ཨི་རན་གྱི་སྣུམ་དེ་ཉོ་མཁན་གྱི་འཛད་སྤྱོད་པ་ཟེར་བ་ཀ་སི་ཊ་མར་ཆེ་ཤོས་དེ་ཡིན་ན་རྒྱ་ནག་དེ་ཆགས་བསྡད་ཡོད་རེད་ཟེར། རྒྱ་ནག་གིས་ཡིན་ན་ཨི་རན་ནང་ལོགས་ལ་བཟོ་སྐྲུན་བྱས་འབྱོར་བ། ཁང་པ་རྒྱག་ཡས་ནས་འདྲ། ལམ་ཁ་རྒྱག་ཡས་ནས་འདྲ། རི་ལི་བབས་ཚུགས་རྒྱག་ཡས་ནས་འདྲ། མང་པོ་ཞེ་དྲག་ཅིག་བྱས་བསྡད་ཡོད་རེད་ཟེར་ལས་འཆར། དེ་ནས་རྒྱ་ནག་གིས་ཡིན་ནའི་ལས་ཨི་རན་ལ་བུ་ལོན་མང་པོ་ཅིག་སྤྲད་བཞག་ཡོད་རེད་ཟེར། བུ་ལོན་མང་པོ་ཅིག་སྤྲད་བྱས་ཡིན་ན་དེའི་ཚབ་ལ་སྣུམ་ལེན་དགོས་རེད་ཟེར། འོ་དེ་འདྲ་འབྲེལ་ལམ་སྔོན་མ་ནས་བྱས་ཡག་པོ་ཅིག་ཡོད་དུས་ཙམ་པ་ཡིན་ན། རྒྱ་ནག་གིས་ཡིན་ན་ཨ་རི་གི་སྐུ་ཚབ་བྱས་བྱས་སྐད་ཆ་བཤད་བྱས་ཡིན་ན་དམག་མཚམས་འདི་བཞག་རོགས་བྱེད་ཟེར་བྱས་ཨི་རན་ལ་བཤད་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ཡིན་ན་རྒྱ་ནག་གིས་གཉིས་ཀ་གི་ཕར་ཚུར་དཀྱིལ་དེ་བསྡད་བྱས་ཡིན་ན་ཏག་ཏག་ཁོད་སྙོམས་པོ་ཅིག་འབྲེལ་བ་འོ་དེ་འདྲ་ཅིག་བཞག་བསྡད་ཡོད་རེད། འོ་དེ་འདྲ་རྒྱ་ནག་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟའི་དུས་ཚོད་དེ་ཡིན་ན་ལོ་རྟག་པར་ཞིག་རྒྱ་ནག་ནང་ལ་གུང་ཀྲོའུ་ཞེས་པའི་ས་ཆ་དེ་ལ་ཚོང་གི་ཚོང་འདུས་ཆེ་ཤོས་དེ་ཚོགས་བསྡད་ཡོད་རེད། དེ་རྒྱ་སྐད་ནང་བཤད་པ་ན་中国最大贸易展会ཟེར་བ་དེ་མིང་ལ 中国进口商品交易会ཟེར། 广交会ཡང་ཟེར་གྱི་འདུག་ཟེར་བ། ཨིན་སྐད་ནང་ལ་ཀོ་ཏན་ཧྥེ་ཡན་ཟེར། འོ་འདི་ཡིན་ན་རྒྱ་ནག་གི་ལོ་ལྟར་རེ་བཞིན་གྱི་ཚོང་འདུས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འོ་འདི་ཆ་མཚོན་པ་ཡིན་ན་ད་ཚོང་འདྲ་མ་འདྲ་རྒྱབ་མཁན་འདྲ་ཡོད་རེད་པ། འོ་འདི་ཚོ་ཡིན་ན་འགྲེམས་སྟོན་སོགས་ཅིག་ཚོགས་བྱས་རེད་པ། འདུ་འཛོམས་ཟེར་ནས་འགྲེམས་སྟོན་ཅིག་ཚོགས་བྱས་ཡིན་ན་ཁོ་ཚོའི་བར་དུ་གི་ཚོང་ལས་སྒང་ལ་སྐད་ཆ་བཤད་བྱས་ཚོང་རྒྱབ་ཡས་བྱས་ཅ་ལག་བཙོང་ཡས་དང་དེ་ཚོ་ཚང་མ་བྱེད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་པའི་རྐྱེན་བྱས་ན། དེ་ད་ལོའི་གི་འགྲེམས་སྟོན་ཁང་འདི་གི་ཅ་ལག་ད་ཚོང་རྒྱབ་ཡས་འབྱོར་བ་20%ཨ་ནི་གོང་འཕར་བྱས་རེད་པ། ཁོ་ཚོ་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཤག་དམིགས་བསལ་གྱི་ཁོ་ཚོའི་གི་འདུ་འཛོམས་འདིའི་སྐབས་སུ་ཡིན་ན། ཚོང་རྒྱབ་མཁན་སུ་མ་རེད་པ། ཉོ་མཁན་ཉོ་སྒྲུབ་བྱེད་མཁན་མང་ཆེ་ཅིག་དཀྱིལ་ཤར་གྱི་ལུང་པ་བྱས་རེད་པ། དུས་རྒྱུན་ཨ་ནི་ཡོ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་གིས་འགྲེམས་སྟོན་འདིའི་སྐབས་སུ་ཅ་ལག་དེ་ཚོ་སྐད་ཆ་བཤད་ཅིག་ཉོ་གི་ཡོད་རེད་ཟེར། ཡིན་ནའི་ལས་ད་ལོ་ཡིན་ན་ཉོ་མཁན་ཧང་སང་ཡ་གི་ཉུང་ཉུང་ཅིག་ཆགས་པ་མ་ཟད། ཁོ་ཚོའི་གི་ཅ་ལག་དེ་ཚོ་ཡིན་ནའི་ལས་20%ཅིག་གི་ལྡབ་ལོག་གོང་འཕར་བསྡད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་གོང་འཕར་ཡ་བྱས་ཅ་ལག་དེ་ཚོ་རེད་པ། ཉོ་མཁན་དེ་ཚོ་ཡིན་ནའི་ལས་མ་ཉོ་ཡ་བྱས་པ། འོ་འདི་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཨི་རན་གྱི་དམག་འདི་རྐྱེན་བྱས་ཡིན་ན་རྒྱ་ནག་ནང་ལོགས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་མང་པོ་ཅིག་ལ་གོམ་པ་བརྒྱབ་འགྲོ་ཡ་དང་ཨ་ནི་གུར་བརྒྱབ་བྱས་བསྡད་ཡ་བྱས་པ། འོ་དེ་ཚོ་ཚང་མ་ལ་བཀག་སྡོམ་བྱས་ཤག་ས་ཆ་མང་པོ་ཅིག་ལ། དང་པོ་དེ་གནས་ཚུལ་བྱུང་ཡ་དེ་ཡིན་ན། ཁོ་ཚོ་གཞུང་གིས་ཁྲིམས་བཟོ་ཡས་ཀྱི་དུས་ཚོད་དེ་2026གི་སྤྱི་ཟླ་4པའི་ནང་ལ་རེད་ཤག་ད་ལྟ་ཤིན་ཅང་ལ་ཡོད་པའི་ས་ཆ་གསུམ་དུ་རེད་པ། 夏特古道ལ་དང་南天上县北ལ། 乌松古道ལ་ས་ཆ་གསུམ་དུ་འོ་དེ་ཚོ་ལ་མི་དེ་ཚོ་ཡིན་ན་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་རེད་ས། ཤིན་ཅང་ནང་ལོགས་ཡོད་རྒྱུ་དེ་ཚོ་ལ་ཨ་ནི་གོམ་པ་བརྒྱབ་བྱས་འགྲོ་ཡ་བྱས། དེ་ནས་གུར་ཕུབ་བྱས་བསྡད་འབྱོར་བ་འོ་དེ་ཚོ་བཀག་སྡོམ་བྱས་ཤག་བོད་ནང་གི་ས་ཆ་ག་གི་རྦད་དེ་མི་དེ་ཚོ་འགྲོ་ཡ་མེད་པ་བྱས་གུར་བརྒྱབ་བྱས་བསྡད་ཡ་མེད་པ་ཅིག་བཟོས་འདུག་ཨ། དེ་ས་ཆ་དེ་ཡིན་ན་རྒྱ་སྐད་ནང་དེ་ཟེར་གྱི་འདུག 西藏珠峰东坡 ཀརྨ་ཀའུ་ཐུའུ་པུའུ་ལུའུ་ཤན་ཟེར། དབྱིན་སྐད་ནང་ཞུས་པ་ཡིན་ན། Karmakong hiking route in the eastern slope of Mount Everest. བོད་སྐད་ནང་ལ་འདིར་ཤ་བོད་ལྗོངས་རི་བོ་ཇོ་མོ་གླང་མའི་ཤར་ངོས་ཀྱི་ཨ་ནི་ཀརྨ་ལུང་གཤོང་ལབ་ཞིག་འདུག་རྐང་ཐང་གོམ་པ་རྒྱག་ས་ཅིག་ཡོད་རེད་བ། འོ་འདི་རྦད་བཀག་སྡོམ་བྱས་པ་རེད། ས་ཆ་དེ་ཡིན་ན་被永久关闭ཟེར། རྦད་མི་ཡུལ་སྐོར་སྤྲོ་འཆམ་པ་འགྲོ་ཡ་མེད་སྐྱོ་བཟོས་རེད་ཟེར། དེ་ནས་ཡིན་ན་བོད་ནང་ཡོད་པའི་ས་ཆ་མང་པོ་ཞིག་འདུག་རེད་བ། འོ་འདི་ཚོ་ཨ་ནི་བཀག་སྡོམ་བྱས་རེད། བཀག་སྡོམ་བྱས་ཀྱི་རྒྱུ་མཚན་དེ་རྒྱ་ནག་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། 安全风险太高ཟེར། མི་དེ་ཚོ་ཕྱིན་པ་ཡིན་ན་བདེ་འཇགས་སྒང་ལ་ཨ་ནི་ཛ་དྲག་ཆེན་པོ་ཅིག་ཡོད་རེད། དང་པོ་དེ་ནི་雪崩ལབ་ཞིག་འདུག་གངས་ཧོབ་ཐོབ་དང་ཟག་ལས་བྱས་མིའི་ཚེ་སྲོག་ལ་དེ་ཡོང་གི་རེད་ཟེར། ཚེ་སྲོག་མེད་པ་ཆགས་འཇིགས་པ། ནས་山洪ཟེར། ཆུ་དེ་འདྲ་རི་དེ་འདྲའི་སྒང་ནས་ཅིག་ཟག་ལས་ཞིག་འདུག་ནས་泥石流ཟེར། རྡོ་འདྲ་མར་ཟག་ལས་འདུག་དེ་ནས་滑坡ཟེར། ཇི་ལྟར་ཤོར་ཡ་ཅིག་ཡོད་རེད་པ། འོ་འདི་འདྲ་རེད་ཟེར། 很多地方没有信号就能困难ཟེར། ས་ཆ་མང་པོ་ཅིག་ལ་ཡིན་ན་དྲ་རྒྱ་མེད་པའི་རྐྱེན་བྱས་ཡིན་ན་ཁྱེད་རང་གོམ་པ་རྒྱག་འདྲ་ཕྱིན་པ་ཡིན་ན་ད་ཨ་ནི་ལམ་ཁ་བརླག་བྱས་པ་ཡིན་ན་འདི་ལ་དྲ་ཐག་ཡོད་མ་རེད་ཟེར། འོ་འདི་མི་སྐྱབས་བཀའ་བཏང་པ་ཡིན་ན་ལ་སྐྱབས་ཐུབ་མ་རེད་ཟེར། འོ་འདི་ལ་འགྲོ་མ་དགོས་ཟེར། ཨ་ནི་དེ་ནས་ལོ་རྟག་པར་རེ་ཞིག་ཕ་གི་ལ་མི་བརླག་ཡ་ད་དེ་འདྲས་རྨས་སྐྱོན་ཤོར་ཡ་བྱུང་གི་རེད་ལབ་ཤག་གཉིས་པ་དེ་ཡིན་ན། 围观徒步事故ཟེར། སྔོན་མ་གོམ་པ་རྒྱབ་འགྲོ་མཁན་དང་འདི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཡིན་ན། དེ་ཚོ་མི་མེད་ལུང་སྟོང་དཀྱིལ་ལ་བརླག་འགྲོ་ཡ་བྱུང་བ་རེད། ཨ་ནི་དེ་ནས་2026གི་འགོ་བཙུགས་ཟེར་བ་年初ལ་ན། ཨ་ནི就发生多人死亡事件ཟེར། མི་མང་པོ་གྲོངས་པ་ཅིག་བྱུང་བ་རེད་ཟེར། གསུམ་པ་དེ་ཡིན་ན་保护生态环境ཟེར། ཁོར་ཡུག་སྲུང་སྐྱོབ་བྱས་ཡིན་ཟེར་བ། 自然保护区ས་ཆ་དེ་ཚོ་ཡིན་ན། སྲུང་སྐྱོབ་བྱེད་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ནས་野生动物བདག་མེད་ཀྱི་སེམས་ཅན་དེ་ཚོ་ལ་སྲུང་སྐྱོབ་བྱེད་དགོས་རེད་ལབ་བསྡད་ཤག་འོ་དེ་ཨ་ནི་མི་དེ་ཚོ་མང་པོ་འགྲོ་ཡ་ཡིན་ན་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་མི་འདུག་སེམས་ཅན་ལ་གནོད་འཚེ་ཆེ་རེད་བ། གད་སྙིགས་འདྲ་མི་འདྲ་གཡུག་འདུག་ལབ་བསྡད་ཤག་རེད་བ། འོ་དེ་འདྲས་ཨ་ནི་ཤིན་ཅང་དང་བོད་ནང་གི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་མང་པོ་ཅིག་ཨ་ནི་མི་འགྲོ་མ་ཆོག་པ་ཅིག་བཟོས་ཤག་དེ་འདྲས་རྒྱ་ནག་ནང་ལ་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ། སྔོན་མ་ལྟད་མོ་བྱས་པ་ཊའི་ཊེ་ནིག་ཞེས་པ་དེ་དངོས་གནས་བྱུང་འདུག་ག་ཡང་བྱུང་རྒྱུ་དེ། གྲུ་གཟིངས་ནང་ལ་མར་དིམ་འགྲོ་དུས་མི་དེ་ཚོ་གོན་ཡས་ཀྱི་ལའིཕ་ཇེ་ཀེཊ་ཟེར་འདུག་ཨིན་སྐད་ནང་བཤད་ན་སྲུང་སྐྱོབ་བྱེད་ཀྱི་སྟོད་གོས་ཤིག་འདུག་ག་འོ་དེ་ད་ལྟའི་ཆ་ནས་བཙོང་ཡས་བྱས་པ་རེད་ཟེར། སྟོད་གོས་དེ་ཡིན་ན་སྤྱི་ལོ་1912སྐབས་སུ་RMS Titanic ཞེས་པའི་གྲུ་གཟིངས་དེ་བྷི་རི་ཊིཤ་བ་དབྱིན་ཇི་ལུང་པའི་གི་གྲུ་གཟིངས་ཆེན་པོ་ཅིག་རེད་ཤག་གྲུ་གཟིངས་ཆེན་པོ་དེ་སྤྱི་ལོ་1911གི་སྤྱི་ཟླ་3པའི་ཚེས་31ཉིན་མོ་དེ་ལ་North Island ལབ་ཞིག་འདུག་ག་བྱང་ཕྱོགས་ལ་ཡོད་པའི་Island ཞེས་པའི་རྒྱ་མཚོའི་གི་འདི་ག་ལ་གྲུ་གཟིངས་འདི་བཟོས་པ་རེད་ཟེར། བཟོས་བྱས་ན་སྤྱི་ལོ་1912གི་སྤྱི་ཟླ་4པའི་ཚེས་10ཡང་ན་15ཟེར་གྱི་རེད་པ། འོ་དེ་དུས་ཨ་ནི་གྲུ་གཟིངས་འདི་དངོས་སུ་འགྲོ་ཡ་འགོ་བཙུགས་པ་རེད། གྲུ་གཟིངས་འདི་ནང་ལས་ཀ་བྱེད་མཁན་དང་ཨ་ནི་ཡར་མར་འགྲུལ་བཞུད་བྱེད་མཁན་ཁྱོན་བསྡོམས་མི་2224ཡོད་རེད་ཟེར་བ། ད་དེའི་སྐབས་སུ་དུས་རབས་20འི་སྐབས་སུ་གི་གྲུ་གཟིངས་ཆེན་པོ་ཊའི་ཊེ་ནིག་ཞེས་པ་དེའི་ནང་ལ་འགྲུལ་བཞུད་བྱེད་མཁན་ཁྱོན་བསྡོམས་མི་1500གྲོངས་པ་རེད། མི་ཁ་ཤས་ཅིག་གསོན་ཐུབ་པ་རེད་ཟེར། དེ་དུས་ཁོང་ཚོ་ཆུ་ནང་ལ་གྲུ་གཟིངས་གདོང་ཁ་ཤོར་བྱས་ཆུ་ནང་གོན་པའི་ལའིཕ་ཇེ་ཀེཊ་ཟེར་གྱི་འདུག་ག་སྟོད་གོས་ཤིག་འདུག་ག་འོ་འདི་ད་ལྟའི་ཆ་ནས་སྟོད་གོས་འདི་གཅིག་ཡོད་རེད་ཟེར། འོ་འདི་དེ་རིང་བཙོང་ཡ་བྱས་ཤག་བཙོང་ཡ་བྱེད་དུས་ཙམ་པ་ཡིན་ན་ཨོག་ཤོན་ལབ་ཞིག་འདུག་ག་འོ་འདི་འདྲ་བཏང་ཤག་པའུན་250,000ནས་བྱས་350,000ཟེར་འདུག་པ། འོ་འདི་འདྲ་ཅིག་སྤྱི་ལོ་1912ལོའི་གི་སྟོད་གོས་འདི་དབྱིན་ཇི་ལུང་པའི་ནང་བཙོང་ཡ་བྱས་ཤག་འོ་དེ་འདྲའི་ཊའི་ཊེ་ནིག་ཞེས་པའི་གྲུ་གཟིངས་འདི་ནང་ལ་སོ་སོ་སྲུང་སྐྱོབ་བྱེད་ཀྱི་སྟོད་གོས་ལོ་114འགྲོ་རྒྱུ་འདི་དེ་རིང་དབྱིན་ཇི་ལུང་པའི་ནང་ཡང་བསྐྱར་བཙོང་ཡ་རེད། རིན་གོང་མཐོ་པོ་བྱས་བྱས་འོ་དེ་འདྲའི་གི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡ་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།